ཧྥ་རན་སིའི་རྒྱལ་ས་པེ་རི་སི་ལ་རྒྱལ་སྤྱིའི་གོ་ལའི་ཁོར་ཡུག་ལྷན་ཚོགས་སྐབས་དབུས་བོད་མིའི་སྐུ་ཚབ་ཀྱིས་ལས་འགུལ་ཁག་ཅིག་སྤེལ་བཞིན་པ་དང་། སྐབས་དེ་ལ་གོང་ས་མཆོག་གིས་གོ་ལའི་གནམ་གཤིས་འགྱུར་ལྡོག་ལ་ང་ཚོས་ཛ་དྲག་གི་ཐོག་ནས་གདོང་ལེན་བྱེད་དགོས་པའི་ལམ་སྟོན་བཀའ་སློབ་ཞིག་བསྩལ་ཡོད། དེ་ཡང་ལམ་སྟོན་བཀའ་སློབ་ཀྱི་བརྙན་འཕྲིན་དེའི་ནང་ལ། ང་ཚོ་སྡོད་གནས་སའི་གོ་ལའི་ཁོ་ན་ལས་མེད། འདིའི་ཡང་སྟེང་དུ་བོད་ཆགས་ཡོད། འཛམ་གླིང་ལྷོ་བྱང་གི་སྣེ་གཉིས་ལ་སའི་གོ་ལའི་གནམ་གཤིས་ལ་ཧ་ཅང་གནད་འགག་ཆེ་བ་ལྟར། བོད་དེ་ཡང་གོ་ལའི་གནམ་གཤིས་འགྱུར་ལྡོག་གི་ཐོག་ལ་ཧ་ཅང་གི་གལ་གནད་ཆེན་པོ་ཡིན་སྟབས། བོད་མཐོ་སྒང་ལ་འཛམ་གླིང་གི་སྣེ་གསུམ་པ་ཞེས་འབོད་སྲོལ་ཡོད། དེར་བརྟེན་བོད་མི་ས་ཡ་དྲུག་ཁོ་ནའི་ཆེད་དུ་མིན་པར། གོ་ལ་ཡི་འགྲོ་བ་མིའི་སྤྱིའི་བདེ་དོན་དང་ཁོར་ཡུག་འཕྲོད་བསྟེན་རྒྱུན་སྲིང་ཡོང་སླད་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་ཧ་ཅང་གལ་ཆེན་པོ་ཡིན་ཞེས་གསུངས་ཡོད་པ་རེད། དེ་རིང་གི་དཔྱད་གླེང་གི་ལེ་ཚན་འདིའི་ནང་ལ། ས་ཁམས་ཚན་རིག་པ་དང་ཉམས་ཞིབ་པ་ཚོས་བོད་མཐོ་སྒང་གི་འཁྱགས་རོམ་བཞུར་བའི་གི་གནད་འགག་རང་བཞིན་གྱི་ཐད་ལྟ་ཚུལ་ཇི་ཡོད་མེད་ཀྱི་སྐོར་ལ། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་རྡོ་རྗེ་ལགས་དང་གླེང་མོལ་བྱེད་རྒྱུ་ཡིན། ཡེ་ཤེས་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྡོ་རྗེ་ལགས། ད་ལྟ་ཉེ་ཆར་རང་རེད། ཕྱི་ཟླ་11པ་གི་ཚེས་28ཉིན་མོ་ལ་ཁྱེད་ཀྱིས་ད་ལྟ་ཨ་རིའི་རླུང་འཕྲིན་ཁང་གི་དབྱིན་ཡིག་གི་དྲ་རྒྱ་ཐོག་ལ་ད་ལྟ་ཉམས་ཞིབ་པ་དེ་ཚོ་གིས་ད་ལྟ་ཅིག་ག་རེ་ཟེར་དགོས་རེད། བོད་མཐོ་སྒང་གི་འཁྱགས་རོམ་བཞུར་ཚད་དེ་ག་འདྲ་ཡིན་མིན་སྐོར་ལ་དཔྱད་རྩོམ་དེ་འདྲ་ཅིག་སྤེལ་ཡོད་རེད། ཨ་ནི་ད་དེའི་ཐོག་ལ་ད་ལྟ་འདི་ཁྱེད་ཀྱིས་ཟེར་བ་ཡིན་ན། ཉམས་ཞིབ་པ་དེ་ཚོ་གིས་བོད་མཐོ་སྒང་གི་འཁྱགས་རོམ་བཞུར་བའི་གི་རྒྱུ་རྐྱེན་གཙོ་བོ་འདྲ་པོ་ཅིག་ལ་ཁོ་རང་ཚོ་གིས་ག་རེ་ལ་བརྟེན་ནས་བཤད་ཀྱི་ཡོད་ན། ད་ལྟའི་སྤྱིར་བཏང་བརྗོད་སྟངས་འདྲ་མི་འདྲ་འགའ་ཞིག་འདུག་སྔོན་མ་ཡིན་ན་ཐོག་མར་རྒྱ་ནག་གི་ཚན་རིག་པ་མང་པོ་ཅིག་གིས། ད་མི་གིས་ལྷག་པར་དུ་ཁོ་རང་ཚོ་མཛུབ་བཙུགས་ས་རྒྱ་གར་ལ་མཛུབ་བཙུགས་འདུག་རྒྱ་གར་གྱི་ནང་ལ་རྡོ་སོལ་མང་པོ་མེ་བཏང་ཡ་དང་། དེ་ནས་མི་སྒེར་གྱི་མཐའ་ནས་ཅིག་ཁྱིམ་ཚང་གི་ཨ་ནི་ཐབ་ཀྱི་ནང་ལ་མེ་གཏོང་ཡ་ལ་སོགས་པ་དང་། ཞིང་ཁ་ནང་ལ་མེ་རྒྱག་ཡ་ལ་སོགས་པ་དེ་ཚོ་གི་རྫས་དུག་དེ་ཚོ་ཡར་ནམ་མཁའི་ནང་ཡར་ཕྱིན་བྱས་ནས། དེ་ནི་ག་རེ་ཟེར་དགོས་རེད། བོད་ཀྱི་མཐོ་སྒང་གི་འཁྱགས་རོམ་སྟེང་ལ་མར་ཟགས་ནས། དེའི་རྐྱེན་ཅིག་བྱེད་ཀྱི་འདུག་ཟེར་ནས་སྐད་ཆ་ད་ལྟའི་གནས་ཚུལ་སྔོན་མ་ནས་བྱུང་ཡོད་རེད། རེད་བ། དེ་ཁོ་རང་ཚོས་དེ་ག་རེ་ཟེར། འཁྱགས་པ་ནང་ལ་འཁྱགས་རོམ་ནང་ལ་རྫས་བརྟག་དཔྱད་བྱེད་ཡོང་དུས་ཧ་གོ་གི་འདུག་ལགས་སོ་ལགས་སོ། ཡིན་ན་ཉེ་ཆར་རང་ད་མང་ཆེ་དེ་གི་སྤྱིར་བཏང་དེ་ག་རེ་ལབ་འོང་འདུག་གཙོ་ཆེ་ཤོས་དེ་གོ་ལ་གི་གནམ་གཤིས་འགྱུར་ལྡོག་ཚ་དྲོད་རྒྱས་པ་དེ་གི་རེད་ཤག་དཔེར་ན་རྒྱ་ནག་སྤྱི་ཚོགས་ཚན་རིག་སློབ་གཉེར་ཁང་གི་ཞིབ་འཇུག་པ་ཟུར་པ་ཅིག་ངས་ཁ་སང་དེ་ནས་དྲི་བ་དྲིས་ལན་གཏོང་བ་ཡིན། ཁོ་རང་གིས་ལབ་ན་ད་ཁོ་རང་བོད་ས་ཆ་ག་ས་ག་ལ་ཞིབ་འཇུག་བྱས་འདུག་ཁོ་རང་གིས་ལབ་ཡིན་ན་གཙོ་ཆེ་ཤོས་དེ་རྒྱུ་རྐྱེན་གཙོ་བོ་དེ་དེ་རེད་ཟེར་བ་འདུག་ད་གོ་ལའི་ཚ་དྲོད་རྒྱས་པར་བརྟེན་ནས་རེད་ཤག་ཟེར་ནས་ད་དེ་ཡོངས་གྲགས་རེད་བ་དེ་རེད། ཁྱེད་ཀྱིས་གསུངས་པ་ནང་བཞིན་ཅིག་རེད། ད་ལྟ་རྒྱ་ནག་གི་ཡང་ཚན་རིག་པ་ཆིན་ཏཱ་ཧ་ཟེར་ཡ་ཅིག་གིས་ཨ་ནི་བོད་མཐོ་སྒང་གི་འཁྱགས་རོམ་བཞུར་ཚད་དེ་འཛམ་གླིང་གཞན་གྱི་འཁྱགས་རོམ་བཞུར་ཚད་ལས་རྦད་དེ་ལྡབ་མང་པོ་ཅིག་ཤུགས་ཆེ་བ་འདུག་དེ་མ་ཚད་ཉེ་ཆར་རང་ད་ལྟ་དེ་རིང་རང་ཨལ་ཇི་ཟི་ར་ལ་ད་ལྟ་དེ་བོད་དོན་རྒྱབ་སྐྱོར་བ་དང་ཨ་རི་གི་གློག་བརྙན་གྲགས་ཅན་འཁྲབ་མཁན་གྲགས་ཅན་པ་རི་ཅར་ཌི་གྷི་ལགས་ཀྱིས་ཁོ་རང་ངོས་ནས་ཀྱི་བོད་མཐོ་སྒང་གི་འཁྱགས་རོམ་བཞུར་ཚད་དེ་འཛམ་བུ་གླིང་གཞན་གྱི་འཁྱགས་རོམ་བཞུར་ཚད་ལས་ལྡབ་གསུམ་ཙམ་ཅིག་འདྲའི་ཤུགས་ཆེ་རུ་འདུག་ཟེར་ལབ་ཡ་དེ། ད་རྡོག་རྡོག་བཤད་པ་ན་བོད་ནང་ལོགས་ལ་འཁྱགས་རོམ་བཞུར་ཚད་དེ་གི་རྒྱུ་རྐྱེན་གཙོ་བོ་དེ་འཛམ་བུ་གླིང་གཞན་ལ་ད་ཅིག་ག་རེ་བྱུང་གི་ཡོད་མེད་དེ་ཚོ་དང་འབྲེལ་བ་ཆགས་བསྡད་པ་འདྲ་པོ་ཆགས་ཀྱི་ཡོད་རེད་པས། ད་དེ་ཡིན་པ་རེད། ད་ཁོ་ཚོས་བཞུར་ཚད་ལབ་ཡ་དེ་དེ་ལབ་པ་རེད། ད་ཚ་བ་ཡར་འཕར་ཡག་གི་ཚད་གཞི་ཅིག་ཡོད་རེད་བ། དེ་སྐོར་ལབ་བསྡད་ཡོད་རེད་བ། ད་ཚ་བ་ཇི་སྲིད་ག་ཚོད་འཕར་བ་དེ་ཙམ་གྱིས་གངས་རི་བཞུ་ཡ་ཡིན་པ་རེད་བ། དེ་ད་ཁྱེད་རང་གིས་ད་ལྟ་ལབ་པ་ནང་བཞིན་ཅིག་གི་ད་འཛམ་གླིང་གཞན་གྱི་ད་འཛམ་གླིང་སྤྱི་ཡོངས་ཀྱི་གོ་ལ་ཧྲིལ་པོ་གི་ཤུགས་རྐྱེན་མ་གཏོགས་བོད་ནང་ལོགས་ནས་དམིགས་བསལ་གྱི་བྱ་བ་བྱེད་རྒྱུ་བྱེད་འདི་བྱས་ནས་ཨ་ནི་དེ་བྱུང་བ་རེད་ཟེར་བཤད་ཀྱི་མ་རེད། བཟོ་གྲྭ་དེ་ནས་ཞེ་དྲག་ཡོད་མ་རེད་ལབ་ནས་ཨ་ནི་ཅིག་ག་ཅིག་འཕྲུལ་ཆས་ཡར་རྒྱས་གང་ས་ཅི་ཐད་ནས་ཉུང་ཉུང་རེད་བ། ལྷག་པར་དུ་ཅིག་བོད་ཀྱི་སྲོལ་རྒྱུན་གྱི་ཅིག་འཚོ་བ་སྐྱེལ་སྟངས་ཀྱི་ཐོག་ནས་བལྟས་བསྡད་པ་ཡིན་ན་དེ་ནས་ཁོར་ཡུག་ལ་ཕན་ཡག་མི་ཤོད་གནོད་ཡག་གི་ད་རྒྱུ་མཚན་མེད་པ་འདྲ་དེར་ཆགས་བསྡད་པ་རེད། དེ་ད་རྒྱུ་རྐྱེན་ཚང་མ་བོད་ནང་གི་ད་ཁོར་ཡུག་ཉམས་ཆག་འགྲོ་ཡག་གི་རྒྱུ་རྐྱེན་ཚང་མ་ད་སྤྱིར་བཏང་འཛམ་བུ་གླིང་ཡོངས་ནས་ཀྱི་གོ་ལ་ཚ་དྲོད་རྒྱས་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད། ད་ཡར་རྒྱས་ཕྱིན་པའི་རྒྱལ་ཁབ་ཁག་གི་ཨ་ནི་ད་ལྟ་བར་དུ་མཁའ་རླུང་འབག་བཙོག་བཟོས་པ་དང་དེ་ནི་ད་ལྟ་ཡར་རྒྱས་འགྲོ་བཞིན་པ་རྒྱལ་ཁབ་རྒྱ་གར་དང་རྒྱ་ནག་ལྟ་བུ་གི་མཁའ་རླུང་འབག་བཙོག་བཟོ་བཞིན་པ། ད་དེ་ཚོ་རྐྱེན་ཡིན་པ་དེ་ད་ཡོངས་གྲགས་བཤད་བསྡད་ཡོད་རེད། ད་བོད་ནང་ལ་ཡོད་པའི་གི་ད་ལྟ་འབྲོག་པ་གནས་སྤོས་ཀྱི་གནས་ཚུལ་བྱུང་གི་ཡོད་ར། དེ་ཁོར་ཡུག་དང་འབྲེལ་བའི་ཐོག་ནས་གནད་དོན་ཤུགས་ཆེན་པོ་ཅིག་བཤད་བསྡད་ཀྱི་འདུག་རྒྱ་ནག་གིས་ཟེར་ན་ད་ཅིག་འབྲོག་པ་གནས་སྤོས་བྱེད་བཅུག་པ་དེ་ཁོར་ཡུག་ལ་ཡང་ཅིག་ཕན་ཡག་གི་ཆེད་དུ་ཡིན་ཟེར་ཁོ་རང་ཚོ་ངོས་ནས་བཤད་ཚུལ་དེ་འདྲ་ཅིག་ཡོད་ར། དེ་དངོས་ཡོད་གནས་ཚུལ་ག་འདྲ་ཆགས་ཡོད། ད་དེ་ཚན་རིག་དང་མ་མཐུན་པ་སྐད་ཆ་རེད་འདུག་ག་རེ་ཟེར་ན་ད་སྲིད་དོན་སྐད་ཆ་མ་ཞུ། ཁོ་རང་ཚོས་འབྲོག་པ་གནས་སྤོ་བྱེད་དགོས་ཡ་དེ་གི་ད་སྲིད་ཇུས་ཤིག་བཟུང་བྱས་ནས་ད་དེ་ཁ་ཡོད་ས་ཞིག་མི་བྱུང་། ད་ཚན་རིག་པ་ཡོངས་གྲགས་ཀྱིས་ག་རེ་བྱེད་ཀྱི་འདུག་ཟེར་ན། འབྲོག་པ་གི་ད་ལྟ་བར་དུ་སྲོལ་རྒྱུན་གྱི་འཚོ་བ་དེ་གས་བོད་མཐོ་སྒང་གི་ད་ཉག་ཕྲ་བའི་གི་ཁོར་ཡུག་ལྷག་པར་དུ་རྩྭ་ཐང་ལ་ཞེ་པོ་ཅིག་ཕན་ཐོགས་ཀྱི་འདུག་ག་རེ་ཕན་ཡག་རྒྱུ་མཚན་ག་རེ་ཟེར་ན། སེམས་ཅན་མང་པོ་ཅིག་ད་འཚོ་སྐྱོང་བྱེད་བསྡད་ཡོད་ར། སེམས་ཅན་གྱི་རྩྭ་ཁ་དེ་ནས་གཏོང་བྱ་ས་ནི་དེ་གི་ནི་ཁོར་ཡུག་ལ་ག་རེ་ཟེར་དགོས་རེད། རྩྭ་ཐང་ལ་མི་འགྱུར་ཡག་གི་ནུས་པ་ཆེན་པོ་ཅིག་འདུག་ལགས་སོ་ལགས་སོ། དེ་སྐོར་ལ་ཨ་མི་རི་ཀ་ལ་ཡོད་མཁན་གྱི་དཔེར་ན་ ཚན་རིག་པ་དེ་ནི་ཨ་རིའི་ནང་ལོགས་ལ་ལག་བསྟར་ད་ག་རང་ཟེར་གི་འདུག་དཔེར་ན་ས་ཆ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཞིང་པ་ཚོ་མི་རྩ་ནས་སེམས་ཅན་གཡར་བྱས་ནས། ཨ་ནི་སེམས་ཅན་རྩྭ་ཐང་དེ་ཚོ་སྒང་ལ་གཏོང་བྱས་ནས་སེམས་ཅན་རྩྭ་ཐང་བསྐྱར་གསོ་ཡོང་ཡག་དེ་ལས་ཀ་བྱེད་ཀྱི་འདུག་ལགས་སོ་ལགས་སོ། ད་དེ་ཡོངས་གྲགས་ཀྱི་རེད་ཤག་དེ་ཕན་ཐོགས་ཡ་མ་ཞུ་ན་པ་མེད་པ། ད་གཞན་གཅིག་བོད་མཐོ་སྒང་ལ་རྒྱ་ནག་གཞུང་གིས་ད་ལྟ་སྟངས་འཛིན་འོག་ལ་གནས་ཚུལ་གཅིག་ག་རེ་ལྷག་གི་ཡོད་རེད་ཟེར་ན་ཆུ་མཛོད་རྒྱག་ཡ་དེ། ད་ལྟ་ཁྱེད་ཀྱི་རྩོམ་ཡིག་དེ་ནང་ནས་རེད། ད་ལྟ་ཅིག་བོད་ནས་བཞུར་བའི་གི་རྒྱུག་ཆུ་ཆེན་པོ་དེ་ཚོ་རྒྱལ་མོ་རྔུལ་ཆུ་མ་གཏོགས་ཨ་ནི་རྒྱུག་ཆུ་ཆེན་པོ་ཚང་མ་ལ་ད་ལྟ་རྒྱ་ནག་གི་ཆུ་མཛོད་བརྒྱབ་ཡོད་ཟེར་གི་འདུག་རྒྱ་ནག་གཞུང་གི་ངོས་ནས་ཡང་ཆུ་མཛོད་བརྒྱབ་པ་དེ་ཁོར་ཡུག་ལ་ཕན་ཡས་ཀྱི་ཆེད་དུ་དེ་འདྲ་ཕན་གྱི་ཡོད་པའི་ཁོ་རང་ཚོ་གི་ཡང་དེ་འདྲ་བཤད་སྲོལ་ཅིག་འདུག་ཡིན་ནའི་ད་དེ་ཆུ་བོ་དེ་ཚོ་ལ་རྒྱུད་ལ་གནས་བསྡད་པའི་གི་རྒྱ་གར་རེད། པ་ཀི་སི་ཐན་རེད། བང་ལ་དེ་ཤི་རེད། དེ་འདྲའི་གི་ལུང་པ་མང་པོ་ཅིག་གིས་ཡང་རྒྱ་ནག་ལ་ཅིག་མང་པོ་ཅིག་ཁོང་ཚོ་ལ་ཅིག་ཞུ་གཏུག་ཟེར་ན་རེད། ཨ་ནི་སྐྱོན་བརྗོད་ཤུགས་ཆེན་པོ་ཅིག་བྱས་བསྡད་ཀྱི་འདུག་ད་དེ་ག་འདྲ་ཆགས་ཡོད། ད་ཁྱོད་རང་གོང་ན་ལབ་པའི་འབྲོག་པ་གནས་སྤོ་གི་ཐོག་ལ་འགྲེལ་བཤད་བརྒྱབ་པ་ནང་བཞིན་དང་ཁོར་ཡུག་ཆུ་མཛོད་བརྒྱབ་ནས་ཁོར་ཡུག་ལ་ཕན་ཐོགས་ཟེར་མཁན་དེ་འཛམ་བུ་གླིང་ལ་ཧ་ལམ་སུ་གཅིག་མི་འདུག་དེ་ཁོ་རང་ཚོ་ནས་དེ་བཞིན་འགྲེལ་བརྒྱབ་པ་ནི་དེ་ནོར་འཁྲུལ་ཅིག་རེད་འདུག་བསམ་སོང་། ཁོར་ཡུག་ལ་གནོད་ཡག་གི་ད་རྒྱུ་མཚན་མང་པོ་ཞིག་འདུག་ཆུ་མཛོད་ཀྱི་གཅིག་ནི་ཆུང་ས་ནས་བྱས་པ་ཡིན་ན་ཉ་དེ་ནི་ད་སལ་མོན་ཡོད་རེད་བ། དེ་ཚོ་འགྲོ་ལམ་བཀག་གི་འདུག་ཉ་ག་དུས་ཡིན་ན་ཉ་གི་ཉ་ཕྲུག་དེ་ཚོ་ཡ་ཆུའི་སྦུག་ལ་ཡར་འགྲོ་བྱས་ནས་སྐྱེ་དགོས་ཀྱི་རེད་བ། ད་དེ་ཆུ་ལམ་དུ་སྐྱེ་བཀག་གི་ཡོད་རེད། ད་ཆུང་ས་ནས་བྱས་པ་ཆུང་ས་ཟེར་ནི་མ་རེད་ད། ཁོར་ཡུག་གནོད་པ་རེད་བ། ད་ཆེ་ས་ནས་བསམ་གཏོང་ན་མཚོ་གཞན་ཆེ་ནས་བསམ་གཏོང་ཡིན་ན། ད་ཆུ་མཛོད་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆུ་ཕོན་ཆེན་པོ་ཅིག་ད་ས་གཅིག་གི་ནང་ལ་དུས་ད་ཆུ་མཛོད་རྒྱག་ཟེར་དུས་རྒྱ་ཆེན་པོ་ཞེ་པོ་རེད་བ། ད་དེ་ནས་ཆུ་ཧ་ལས་ཡག་ཕོན་ཆེན་པོ་ཞེ་པོ་ལྗིད་ཁོག་ཆེན་པོ་ཞིག་རེད་བ། དེ་གའི་ས་ཁམས་ལ་ཡང་ཤུགས་རྐྱེན་གཏོང་བྱས་ནས་ས་འཕོ་འགྱུར་འགྲོ་ཡ་དང་ལྷག་པར་དུ་ས་འགུལ་རྒྱུག་ཡ་དེ་འདྲའི་གི་ཉེན་ཁ་ཡང་བྱེད་དགོས་ཟེར་ཚན་རིག་པ་ཚོས་བཤད་ཀྱི་འདུག་ཨ་ནི་རྒྱལ་སྤྱིའི་ཐོག་ནས་བཤད་པ་ཡིན་ན་ད། ཆུ་སྨད་ཕྱོགས་ཀྱི་ད་རྒྱལ་ཁབ་ཚོ་ད་ལྟ་ཁྱོད་རང་ལབ་པ་ནང་བཞིན་ཅིག་དཀའ་ངལ་ཤོད་དགོས་ཡག་གི་རྒྱུ་མཚན་དེ་ཅི་རེད་ཟེར་ན། ཆུ་དེ་ཚོ་ད་འཛམ་བུ་གླིང་གི་སྦུག་གི་ཆུ་དེ་ཚོ་ཨེ་ཤེ་ཡ་གི་ས་ཁུལ་གྱི་མི་ཐེར་འབུམ་2་ཙམ་གྱི་ད་འཚོ་རྟེན་རེད་ཟེར་ནས་བཤད་བསྡད་ཀྱི་ཡོད་རེད་བ། ཁོ་ཚོས་ད་ཆུ་འཐུང་ཡག་ཙམ་མ་རེད། སེམས་ཅན་འཚོ་སྐྱོང་བྱེད་ཡག་ལྷག་པར་དུ་ཞིང་ཁ་ཞིང་ལས་བྱེད་ཡག་གི་ད་ཞིང་ཁ་ནས་ཆུ་འཐུང་ཡག་དེ་ཚོ་ཚང་མ་སྦུག་གི་ཆུ་དེ་ནས་ད་གཙོ་བོ་ཅིག་བརྟེན་བསྡད་ཡོད་རེད། རྒྱལ་ཁབ་མང་པོ་ཅིག་གི་ད་ལྟ་ཆུ་ལ་ལ་གཅིག་ད་ལྟ་འདི་རྩོམ་ཡིག་འདི་ནང་ལོགས་ལ་ད་ལྟ་ཡང་རྒྱ་ནག་གི་ཆུ་ཡི་འབྱུང་ཁུངས་ལྷན་ཁང་ཟེར་ན་ཟེར་དེ་འདྲའི་ལྷན་ཁང་གཅིག་གིས་ཁོ་རང་ཚོ་གི་ཉམས་ཞིབ་བྱས་པའི་གི་ཤེས་རྟོགས་ཞུས་པ་ལ་2013་ལོ་ནང་ལ་ཨ་ནི་རྒྱ་ནག་ནང་ལོགས་ལ་རྒྱུག་ཆུ་ཆུང་ཆུང་དེ་འདྲའི་ཁྲི་གཉིས་དང་2013་རེད་ག་11་རེད། 11་ཡིན་ན་དེ་ནང་ལོགས་ལ་རྒྱ་ནག་ནང་ལོགས་རྒྱུག་ཆུ་ཆུང་ཆུང་དེ་འདྲའི་ཁྲི་གཉིས་དང་སྟོང་ཕྲག་8་ལྷག་ཙམ་ཅིག་རྦད་དེ་རྩ་སྟོང་འགྲོ་རེད་ཟེར་གི་དེ་ད་དེ་འགྲོ་ཡ་དེའོ་ཡང་ཅིག་ཚ་དྲོད་རྒྱས་པའི་གི་བརྟེན་ནས་བྱུང་བ་ཅིག་རེད་ཟེར་ཁོ་རང་ཚོ་གི་འགྲེལ་བཤད་དེ་འདྲ་རྒྱག་གི་འདུག་དེ་རེད་ཤག་ད་དེ་ངས་ཁ་སང་བོད་ཡིག་དྲི་བ་དྲིས་ལན་བྱེད་ས་གི་རྒྱ་རིགས་ཀྱི་ཞིབ་འཇུག་པ། ཚན་རིག་པ་ཁོ་རང་གིས་ད་རུང་ལབ་འདུག་དེ་རྒྱུ་མཚན་རྒྱ་ནག་གཞུང་གིས་ད་ལྟ་རྒྱུག་ཆུ་2800་མེད་པ་ཆགས་རེད་མ་གཏོགས་ཕན་འབྲས་ག་རེ་བྱས་ནས་མེད་པ་ཆགས་མིན་འགྲེལ་བཤད་རྒྱག་མི་འདུག་ཡིན་ན་ད་ལྟ་དེ་ཚན་རིག་པ་དེ་ངས་དྲི་བ་དྲིས་ལན་བྱེད་ས་དེ་གིས་ག་རེ་ལབ་འདུག་ཟེར་ན། ད་ལྟ་ད་བོད་ཀྱི་འཁྱགས་རོམ་ཙམ་མ་ཡིན་པ། འཁྱགས་པ་ཙམ་མ་ཡིན་པ། ས་འོག་གི་ད་ལྟ་ད་པར་མ་ཕོ་རོ་སི་ལབ་ནས་ཁོང་ཚོ་དེ་ལབ་འདུག་གཏན་འཇགས་འཁྱགས་པ་ལབ་འདུག་ས་ཡི་གཏིང་ལ་ས་ཡི་འོག་ལ་ད་འཁྱགས་པ་མང་པོ་ཞིག་ཡོད་རེད། ད་སྲོལ་རྒྱུན་ནས་ལོ་རབས་ནས་ལོ་རབས་ཡོད་བསྡད་པ་ཅིག་ཡོད་རེད། རེད་རེད་རེད། ད་དེ་ཞུ་ཡག་འགོ་བཙུགས་འདུག་དེ་ཞུ་འགྲོ་དུས་རང་བཞིན་ནས་ས་སོབ་སོབ་ཆགས་ཡོང་གི་འདུག་དེ་ཞུ་འགྲོ་ཡ་ཟེར་དུས་ཁྱེད་ཀྱིས་ད་དེ་རྩོམ་ཡིག་འདི་ནང་ལོགས་ལ་ལོ་ཕལ་ཆེར་80་90་ཙམ་གྱི་རྗེས་ལ་ཨ་ནི་འདི་བཞུ་ཚད་དེ་ཕལ་ཆེར་འཁྱགས་རོམ་དེ་འདྲའི་བརྒྱ་ཆ་80་ལྷག་ཙམ་ཅིག་བཞུ་འགྲོ་ས་རེད། ད་དེ་འདྲའི་ཚོད་དཔག་སྔོན་དཔག་བྱེད་དེ་འདྲའི་ཅིག་བཤད་ཀྱི་འདུག་འོ་དེ་འདྲའི་སྔོན་དཔག་བྱེད་ཀྱི་འདུག་ད་དེ་འདྲའི་ཅིག་བཞུ་འགྲོ་དུས་འོག་གི་འཁྱགས་པ་དེ་བཞུ་འགྲོ་དུས་ཆུ་མང་པོ་ཅིག་ས་ནང་མར་ད་ཐིམ་འགྲོ་གི་འདུག་ཨ་ལས་ལགས་སོ། ས་སོབ་སོབ་ཆགས་ཡོང་དུས་དཔེར་ན་ཆ་བཞག་ན་ད་དེ་རེད། ཨ་ཅོ་འདྲ་བོ་ཅིག་ཆུ་ནང་སོང་ཡོད་ན་མར་ཆུ་ཐོན་ཐོན་ནང་བཞིན་ས་སོབ་སོབ་ཆགས་ཡོང་དུས་ཆུ་མང་པོ་ཞིག་ས་འོག་ལ་མར་ཐིམ། དེ་ནས་རྒྱུ་མཚན་བརྟེན་ནས་ད་ཆུ་མེད་པ་ཆགས་ཡ་ད་དེ་ནས་ད་ལྟ་རྨ་ཆུ་དང་འབྲི་ཆུ་ལ་སོགས་པ་དེ་ཚོ་ཆུ་ཁ་མར་དམའ་རུ་འགྲོ་གི་འདུག་ཟེར་འདུག་དེ་འདྲ་འབྲེལ་བ་ཡོད་ས་རེད། ལགས་སོ་ལགས། ཨ་ནི་ད་ལྟ་འདི་ད་མང་པོ་ཅིག་གིས་ཟེར་ན་སྔོན་མ་ས་གི་ཆེད་དུ་ཨ་ནི་ད་ལྟ་དམག་འཁྲུག་ཤོར་ཡོད་རེད། ཨ་ནི་ནུས་པའི་འབྱུང་ཁུངས་ཀྱི་ཆེད་དུ་དམག་འཁྲུག་ཤོར་ཡོད་རེད། ད་མ་འོངས་པ་ཆུ་གི་ཆེད་དུ་དམག་འཁྲུག་ཤོར་ཡ་གི་ཉག་གཅིག་རེད་ཟེར་ནས་དེ་འདྲ་ཅིག་འདུག་ཨ་ནི་ད་ལྟ་འདི་བོད་འདི་ད་འཛམ་གླིང་གི་སྣེ་གསུམ་པ་དང་ཆུ་མཛོད་ཤུགས་ཆེན་པོ་ཅིག་དང་གནད་འགག་ཆེན་པོ་དེ་འདྲ་ཅིག་ཡིན་ཡོང་དུས་ཨ་ནི་རིམ་བཞིན་རིམ་བཞིན་རྒྱ་ནག་དང་རྒྱ་ནག་གཉིས་བར་དུ་ལ་རྒྱ་ནག་དང་རྒྱ་གར་གཉིས་བར་དུ་ལ་ད་ཅིག་དཀའ་ངལ་ཤུགས་ཆེན་པོ་འཕྲད་ཡ་གི་དེ་འདྲ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་པས་ཆུ་གི་རྐྱེན་དུ། ད་ལྟའི་མི་མང་པོ་ཅིག་གིས་དེ་ནས་ད་དཔྱད་བརྗོད་པ་མང་པོ་ཅིག་གིས་སྔོན་མ་ནས་ལབ་བསྡད་ཀྱི་འདུག་བ། བར་ལམ་གཅིག་ནས་བྱས་ཏེ། དེ་སྔོན་མ་ནས་ཀྱི་ང་ཨ་རི་དང་པོ་སླེབས་ནས་བོད་དོན་རྒྱབ་སྐྱོར་ཚོགས་པ་གི་ལབ་སྲོལ་ཅིག་འདུག་གལ་སྲིད་བོད་ལ་དོ་སྣང་ཡོད་པ་ཡིན་ན། ཨ་ནི་འཛམ་བུ་གླིང་གི་བོད་སྲུང་སྐྱོབ་བྱེད་ཀྱི་རེད། ད་Gulf War་རྒྱག་ར་གོལ་ཕ་དམག་འཁྲུག་རྒྱག་ར་བ། དེ་རྗེས་ནས་སྐད་ཆ་དེ་འདྲ་ཅིག་འདུག་ཅེས་ལྟ་ཚུལ། ད་ཡིན་ནའི་འགའ་ཤས་ཅིག་གིས་ད་ལྟ་དེ་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ད་ལྟ་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་ཐོག་ལ་ད་ལྟ་ཅིག་སྙན་ཐོ་ཅིག་སྤེལ་གནང་འདུག་བ། དེ་ལ་ཁོ་རང་ཚོ་གིས་ད་ལྟ་Blue Gold from Tibet Plateau་ཧ་ལམ་མ་སོང་ན་ད་ལྟ་ཆུ་དངོས་ག་རེ་ཟེར་དགོས་རེད། གསེར་སྔོན་པོ་དེ་ཆུ་ལ་ད་དཔེ་དེ་བོད་མཐོ་སྒང་གི་གསེར་སྔོན་པོ་ཟེར་གི་ཆུ་ལ་དཔེ་དེ་འདྲ་འདྲ་པོ་བཞག་འདུག་དེ་དང་ཧ་ལམ་ད་ཅིག་སྣུམ་དང་ཁྱད་པར་མེད་པ་འདྲ་པོ་ དེ་རེད། ད་ངས་ད་ལ་དེ་ལབ་ཡ་ཡིན། དེ་བྱས་ཙང་མ་འོངས་ འོངས་པ་ད་ནི་ད་དུས་ཚོད་འགྱུར་གནམ་གཤིས་འགྱུར་བ་འགྲོ་ཡོང་དུས་ད། རྡོ་སྣུམ་ལས་གལ་ཆེ་ཤོས་ཆུ་དེ་ཆགས་ཀྱི་རེད། དེ་ཆགས་ཡ་ད་སྔོན་མ་ནས་བོད་དོན་ལ་སློབ་སྟོན་བྱེད་མཁན་ཕྱི་རྒྱལ་གྱི་མཁས་པ་ཁག་གིས་སྔོན་མ་ནས་དེ་འདྲ་བཤད་བསྡད་ཤག་དེ་མ་འོངས་པར་བོད་ལ་དོ་སྣང་བྱེད་ཡ་ཁོར་ཡུག་ཐོག་དོ་སྣང་བྱེད་དགོས་ཀྱི་རེད། ག་རེ་ཟེར་ན་བོད་ཀྱི་ཆུ་དེ་ད་ཆུ་དེ་དཔེ་འཛམ་བུ་གླིང་ལ་གལ་ཆེན་པོ་ཞིག་ཆགས་ཡོང་གི་རེད། དེ་འདྲ་གི་རྒྱུ་མཚན་དེ་བྱས་ནས་བོད་རྩ་ཆེན་པོ་ཆགས་ཀྱི་རེད་ཟེར་ཡ། དེ་འདྲ་ན་ཁྱེད་རང་གོང་ནས་རྒྱ་གར་དང་རྒྱ་ནག་གཉིས་ཀྱི་བར་ལ་དམག་འཐབ་ཡོང་སྲིད་པ་རེད་ཟེར་ཡ་གི་ད་དེ་ནས་ད་བསམ་བློ་རིག་པ་བ་ཟེར་གི་རེད་བ། ཐིང་ཊེང་དེ་ནས་འགའ་ཤས་ཅིག་རྒྱ་གར་ནང་ལོགས་ཡིན་ན་འདྲ། རྩོམ་ཡིག་དེ་ནི་སྔོན་མ་ནས་བྲིས་ཤག་རྒྱ་གར་གྱི་ཆུ་ཐོན་ཁུངས་བློན་ཆེན་ལས་ཁུངས་ཀྱི་དྲུང་ཆེ་ཟུར་པ་ཅིག་དང་ད་ལྟ་ཁོ་རང་རྒྱ་གར་གྱི་ཆབ་སྲིད་ཉམས་ཞིབ་ཁང་གི་མཁས་པ་ཅིག་རེད་ཤག་ངས་ཁོ་རང་ལ་ཡང་དྲི་བ་དྲིས་ལན་ཅིག་བཏང་བ་ཡིན། ཁོ་རང་གིས་ཚིག་སྙིང་རྗེ་མོ་ཞིག་ག་རེ་ལབ་ཟེར་ན། རྒྱ་དཀར་ནག་གཉིས་ཀྱི་ད་ས་མཚམས་ཀྱི་རྩོད་གཞི་ཡོད་རེད་བ། ས་མཚམས་རྩོད་གཞི་ཟེར་མཁན་དེ་མི་གིས་བཟོ་ཐུབ་སྲིད་པ་ཅིག་རེད། ས་མཚམས་ཟེར་ཡ་དེ། རེད་རེད། ཡིན་ན་ས་ཁམས་ཀྱི་གནད་དོན་ཅིག་ཡོད་རེད་བ། དེ་ལྷ་ཡིས་བཀོད་པ་རེད། ད་ཁོ་རང་དོན་དག་ག་རེ་ལབ་ཟེར་ན་ད་ས་མཚམས་ལ་རྙོག་དྲ་ཡོད་སྲིད་ཀྱི་རེད། ཡིན་ན་ཡང་། ཆུ་འགྲོ་ཡ་དང་ས་གཞི་ཆགས་སྟངས་ཅིག་ཡོད་རེད་བ། རེད་རེད། དེའི་ཐོག་ལ་ཅིག་ལག་པ་འཆང་ན་ད་རྒྱ་གར་གྱིས་ཁུར་གི་མིན་ཟེར་ཡ་སྐད་ཆ་དེ་འདྲ་ཤོད་གི་འདུག་རེད་རེད་རེད། ཨ་ནི་ད་ལྟ་དེ་དུས་ཚོད་མང་པོ་ཞིག་མི་འདུག་སྐར་མ་གཅིག་ནང་ཚུད་འདི་ཅིག་གསུང་རོགས་བྱེད། ད་ད་ལྟ་གལ་ཆེ་ཤོས་དེ་འཛམ་གླིང་གི་རྒྱལ་ཁབ་ཧ་ལམ་100་ལྷག་ཙམ་ཅིག་ད་ལྟ་ཧྥ་རན་སི་གི་རྒྱལ་ས་ཕ་རི་སི་ལ་ཚོགས་ནས་འཛམ་གླིང་གི་ད་ལྟ་ཅིག་ཚ་དྲོད་རྒྱས་པའི་གི་དེ་འདྲའི་གི་ལྷན་ཚོགས་ཅིག་ཚོགས་བསྡད་ཀྱི་ཡོད་རེད། ཁོ་རང་ཚོ་གི་མཐའ་མ་མཐའ་མ་རྒྱལ་ཁབ་ཚང་མ་གི་མོས་མཐུན་གི་ཐོག་ནས་ད་ལྟ་ཅིག་སྤྱི་བསྒྲགས་ཅིག་གནང་ཡ་རེད་འདུག་དེ་ཐོག་དེ་གི་ད་ཅིག་འཛམ་གླིང་གི་གནམ་གཤིས་ཚ་དྲོད་རྒྱས་ཡ་གི་ད་ཅིག་ཕན་ཐོགས་ཡ་གི་ལག་ལེན་བསྟར་འོས་པ་དེ་འདྲའི་འདྲ་པོ་ཅིག་རེ་བ་ག་རེ་གཟིགས་ཀྱི་ཡོད་ན་བྱེད་མཁན། ད་དེ་གྲོས་མཐུན་ག་ཚོད་བྱུང་བ་ཡིན་ན་ད་ཁོ་རང་ཚོའི་དམིགས་ཡུལ་དེ་རེད་ཡོད་པ། ད་ལྟ་བར་དུ་བཟོ་ལས་ཡར་རྒྱས་ཕྱིན་ནས་བྱས་ཏེ་ད་ལོ་བར་དུ་ཚ་བ་འབར་ཚད་སེལ་སི་1་འཕར་ཚར་འདུག་བ། ད་ཁོ་ཚོའི་དམིགས་ཡུལ་དེ་མ་འོངས་པ་སེལ་སི་2་མ་ཆགས་པ་ཅིག་གཉིས་གོ་བ་ལ་གནས་ཐུབ་པ་ཅིག་གལ་སྲིད་གཉིས་ཆགས་པ་ཡིན་ན་ད་འཛམ་གླིང་གི་གླིང་ཕྲན་མང་པོ་ཅིག་ཆུ་འོག་འཐིམ་ཡོད་མི་ཆོག་པའི་མཚོ་ཁའི་གྲོང་ཁྱེར་མང་པོ་ཅིག་མཚོ་འོག་འགྲོ་ཡ་རེད་འདུག་བ། དེ་ཡིན་དུས་ཁོ་རང་ཚོའི་དམིགས་ཡུལ་དེ་ག་རེ་ཟེར་ན་ད་དེ་འདྲས་ཅིག་བཟོ་ཐུབ་ཡ་རེད། ད་དེ་བཟོ་ཡ་ལ་ཁོ་རང་ཚོའི་རྡོ་སོལ་ལ་སོགས་པ་གི་མེ་སྲེག་མ་གཏོང་ཡ་དེ་བྱེད་དགོས་རེད་བ། ད་དེ་ག་རེ་ཟེར་དགོས་རེད། དེ་བྱེད་ཡ་ལ་ད་རྒྱལ་ཁབ་ཕྱུག་པོ་མང་པོ་ཅིག་གི་རྒྱལ་ཁབ་སྐྱོ་པོ་སོགས་ལ་དེ་ཚབ་ལ་ད་པེ་ཤ་སྤྲད་དགོས་ཡོད་རེད་བ། ད་དེ་འདྲས་ཀྱི་ཐོག་ནས་ད་དངོས་གནས་གྲོས་ཐག་ག་རེ་ད་གཅོད་ནུས་པ་ཐོན་ཡ་གི་རེ་བ་ཡོད་པ་འདྲ་བོ་ཅིག་ རེ་བ་ཡོད་པ་ཚང་མ་ལབ་བསྡད་ཡོད་ན་ད་དངོས་གནས་གང་ཤེས། ལགས་སོ། ཐུགས་རྗེ་ཆེ། དེ་རིང་དུས་ཚོད་ཆེན་པོ་ཞུ་ས་འདི་ན་བཞག་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ།